རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བརྩམས་པའི་དབྱིན་ཡིག་གི་དཔེ་དེབ། འབྲུག་གི་ཁ་ཐུག་ཟེར་བ་ཅེས་པ་འདི་ངོ་སྤྲོད་བྱ་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་དེབ་འདིའི་རྩོམ་པ་པོ་དང་། ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་དང་མཉམ་དུ་བགྲོ་གླེང་བྱ་རྒྱུ་ཡིན། དེ་ཡང་ཨརྱ་ཚེ་དབང་རྒྱལ་པོ་ལགས་སི་ཀེ་ཕི་གི་དྲ་ལམ་བརྒྱུད་ནས་ང་ཚོའི་དཔེ་ཀློག་ལེ་ཚན་གྱི་ནང་དུ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་ཐོག་མར་ན་རྒན་ལགས་ཀྱིས་ད་ཉེ་ཆར་རང་དེ་འབྲུག་གི་ཁ་ཐུག་ཟེར་ཡ་ཅེས་པའི་དཔེ་དེབ་འདི་པར་སྐྲུན་གནང་འདུག་དེ་འདི་ད་ཁྱེད་རང་གིས་ཅིག་ཐོག་མར་གནས་སྟངས་ག་འདྲ་ཅིག་གི་འོག་ནས་ད་དེབ་འདི་ནང་གི་རྩོམ་ཡིག་འདི་ཚོ་རྩོམ་འབྲི་གནང་ཡ་དང་། ཨ་ནི་དེ་ཚོ་གི་རྒྱབ་ལྗོངས་ཐོག་མར་ངོ་སྤྲོད་ཅིག་གནང་ན། ལགས་སོ། དང་པོ་དེ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་འདུག་ཞེས་ཞུ་གི་ཡིན། རེད། ད་དེ་འདི་རེད། ད་ཟླ་ཉིན་2019ནས་20བར་དེ་ལ་ང་རྡ་རམ་ས་ལ་ལ་ཕ་གིའི་ཕྱི་དྲིལ་ལས་ཁུངས་ཀྱི་མགྲིན་ཚབ་པ་དང་ཨ་ནི་དྲིལ་བསྒྲགས་དྲུང་ཆེ་བྱས་བྱས་འདུག་ཞུ་བསྡད་རེད། དེའི་སྐབས་དེ་ལ་ད་དེའི་ནང་ལོགས་ལ་ང་ཚོ་རྒྱ་ནག་ནས་ནམ་རྒྱུན་རང་ནས་ཨ་ནི་བོད་པའི་གི་ལོ་རྒྱུས་རེད། ཆོས་དང་རིག་གཞུང་རེད། ཨ་ནི་བོད་འདི་ལ་ཡར་རྒྱས་ཞེ་པོ་བཏང་ཡོད་པ་དང་དེ་འདྲས་ཀྱི་དཔེ་དེ་འཁྱོག་བཤད་དེ་འདྲས་རྟག་པར་ཞིག་ཁོ་ཚོས་དྲ་ལམ་བརྒྱུད་དང་དེ་འདྲས་མང་པོ་བྱུང་ནས་དེ་ལབ་བསྡད་ཀྱི་ཡོད་རེད། ད་དེའི་སྐབས་དེ་ལ་ང་ཚོ་གཞུང་འབྲེལ་ཐོག་ནས་ང་ཚོས་ཀྱི་ལན་འདེབས་དེ་འདྲས་མང་པོ་བྱས་བསྡད་ཀྱི་ཡོད་རེད། ཡང་གཞུང་འབྲེལ་ཐོག་ནས་མ་ཐེབས་པ་དེ་འདྲས་མང་པོ་ཡོང་གི་ཡོད་རེད། དེ་ཚོ་ཡང་ང་ཚོ་སྒེར་ཐོག་ནས་དེ་ཚོ་བརྒྱབ་པ་དེ་འདྲས་དང་དེ་འདྲས་བྱུང་གི་ཡོད་རེད། བྱས་ཙང་འོ་འདི་ཚང་མའི་གི་ལོ་རྒྱུས་དེ་ད་ལྟ་ཕྱི་དྲིལ་དྲིལ་བསྒྲགས་ལས་ཁུངས་རེད། བཀའ་ཤག་ཐོག་ནས་ཡིན་པར་བྱས་ན་དེ་ཚོ་ལན་འདེབས་དེ་ཚང་མ་དེ་ཡག་པོ་ཞེ་དྲག་ཅིག་འདུག་འོན་ཏེ་ཚང་མ་ཅིག་ཕྱོགས་སྒྲིག་ཅིག་བྱས་པར་བྱས་ན་ཨན་དེ་ཅིག་ང་ཚོའི་གསར་འགོད་པ་རེད། དེ་མ་ཡིན་པའི་གཞོན་སྐྱེས་དེང་སང་གི་སློབ་ཕྲུག་རེད། ཨན་ལྷག་པར་དུ་མཐོ་རིམ་སློབ་གྲྭ་ལ་འགྲིམ་མཁན་གྱི་སློབ་ཕྲུག་དེ་ཚོ་ཡིན་པར་བྱས་ཕན་ཐོགས་ས་རེད་ཞེས་བྱས་ཨན་དེ་འདྲས་ཞིག་བྱས་ཕྱོགས་སྒྲིག་ཞིག་བྱས་བཞག་ཅིང་ཨན་དེ་ནང་ལ་ས་བཅད་ཕལ་ཆེར་ད་20ལྷག་ཙམ་ཞིག་འདུག་ཟེར་ཆགས་འགྲོ་གི་ཡོད་རེད་ལགས། འོ་ལགས་སོ་རྒན་ལགས། དེ་ནས་ད་ཁྱེད་རང་གི་དེབ་ཀྱི་ཁ་བྱང་ཡིན་ན་ད་འབྲུག་གི་ཁ་ཐུག་ཟེར་བ་ཅིག་འཁོད་འདུག་དེ་འདི་ད་འདི་འབྲུག་གི་ཁ་ཐུག་ཟེར་བ་ཅིག་ཁ་བྱང་འདི་ར་ཨ་ནི་ཁྱེད་རང་གི་ད་དེབ་ཀྱི་ནང་གི་རྩོམ་ཡིག་དེ་ཚོ་བར་ཨ་ནི་འབྲེལ་བ་འདྲ་བོ་ག་འདྲ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད་ད། རེད། འབྲེལ་བ་དེ་ད་འདི་རེད། ད་དབྱིན་ཇིའི་ནང་ལ་ལབ་པ་རེད་ན་ད་ང་ཚོས་Harnessing the Dragon's Fumes ཞེས་ལབ་ཀྱི་རེད་བ། ད་འདི་སོང་Dragon འདི་འབྲུག་འདི་ཡང་ད་རྒྱ་ནག་ལ་འདུག་ཅེས་མཚོན་བསྡད་ཀྱི་ཡོད་རེད། རྒྱ་ནག་གི་ལུང་པ་ཁོ་རང་མཚོན་བསྡད་ཀྱི་ཡོད་ཙམ་པ། རྒྱ་ནག་ཐོག་ནས་ཁོ་ཚོས་ཨ་ནི་འཁྱོག་བཤད་འདི་སྡུག་ཅག་ཞུ་དེ་འདྲས་ཁོ་ཚོས་བསྒྲགས་གཏམ་འདི་ཚོ་ག་རེ་ཡིན་པ་རེད་ན་མ་བདེན་གྱི་སྐད་ཆ་དེ་འདྲ་མང་པོ་ཞུ་ཡོད་རེད། ད་འདི་གི་འབྲུག་གི་ཁ་ནས་བོད་དོན་བཞག་རྒྱུ་གི་དུག་རླངས་དང་གཅིག་པ་གཅིག་རྐྱང་ཞིག་དེ་ལས་བོད་དོན་གནོད་སྐྱེལ་ཞིག་མ་གཞི་ཕན་ཐོགས་ཡས་གང་ཡོད་མ་རེད། དེའི་དུག་རླངས་འདི་ལ་ཨ་ནི་ང་ཚོ་བོད་པའི་གི་ཐོག་ནས་ཡིན་པ་རེད་ན་ད་དེ་ཁ་གཏད་ག་འདྲ་བཅག་དགོས་འདུག་དེ་ལ་བོད་དེ་ཁ་གཏད་བཅག་པ་དང་དེ་བོད་དེ་ད་འབྲུག་གི་དུག་རླངས་འདི་ལ་ད་སབ་ཆག་བརྒྱབ་པ་སོགས་རེད་ཅིག་དེ་འདྲའི་གནས་སྟངས་ཡིན་དུས་ཙམ་པ་ཁོ་ཚོའི་གི་ལས་བོད་པའི་གི་གནས་སྟངས་ཀྱི་སྐོར་ལ་ལོ་རྒྱུས་ཐོག་ལ་ག་རེ་འཁྱོག་བཤད་བྱས་ཡོད་པ་རེད་ན་དེ་ལ་ང་རང་ཚོའི་གི་ཐོག་ནས་ཨ་ནི་དེ་མིན་པ་ཅིག་གཙང་མ་ཅིག་ལོ་རྒྱུས་དང་ལྡན་པའི་ཐོག་ནས་བས་དེ་འདི་འདྲས་མ་རེད་ད། དེ་འདི་འདྲས་རེད་ད། དེ་ཁྱེད་རང་ཚོས་ལབ་པ་དེ་བ་དེ་བདེན་པ་མ་རེད། གང་ཡིན་ཟེར་ན་གནས་ཚུལ་འདི་འདྲས་འདི་འདྲས་ཅིག་ཐོག་ནས་བས་དེ་ཨ་ནི་འདི་འཁྱོག་བཤད་ཆགས་ཀྱི་ཡོད་རེད། དེ་མ་བྱས་ན་ཡག་པོ་ཡོད་རེད་ཟེར་བྱས། འོ་འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་ད་འབྲུག་གི་དུག་རླངས་དེ་ལ་ང་ཚོ་ཁ་གཏད་གཅོག་པ་ཟེར་བྱས་འོ་འདི་འདྲས་ཀྱི་འགོ་བརྗོད་དུ་ཆགས་བསྡད་ཡོད་རེད་ལགས། འོ་ལགས་སོ། དེ་ནས་ད་སྤྱིར་བཏང་རྩ་བའི་ཆ་ནས་རྒྱ་ནག་གི་ད་ང་ཚོ་བོད་ཀྱི་གནད་དོན་གྱི་སྐོར་ལ་ད་གནད་དོན་གཙོ་ཆེ་བ་ཅིག་གང་དག་གི་སྒོ་ནས་ཁོ་རང་ཚོ་གི་འཁྱོག་བཤད་བྱ་གི་ཡོད་ན་དེ་ཚོ་ཁྱེད་རང་ཚོ་གི་ད་འདི་ནང་ནས་གནད་དོན་གང་གང་ཨ་ནི་དེ་ཕར་དེ་ལན་འདེབས་བྱས་ཡོད་རེད། རེད། ད་དེ་རྒྱ་ནག་གི་དཀའ་ངལ་ཆེ་ཤོས་རྒྱ་ནག་ལ་ག་རེ་བྱུང་ཡོད་རེད་ཟེར་ན་བོད་དེ་བོད་དེ་ཁོ་རང་ཚོས་ཀྱི་བཙན་འཛུལ་བྱས་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་རྒྱལ་སྤྱིའི་ནང་ལོགས་ལ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཞིག་ཁོ་ཚོས་ཀྱི་ཅིག་གསལ་པོ་ཅིག་སྤོབས་པ་ཆེན་པོའི་ངང་ནས་བྱེད་ལབ་ཐུབ་ཡ་དང་གསལ་བསྒྲགས་བྱེད་ཐུབ་ཀྱི་ཡོད་མ་རེད། དེ་མ་ཐུབ་དུས་ཙམ་པ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཁོ་ཚོས་ཀྱི་ལོ་རྒྱུས་ཐོག་ནས་འཁྱོག་བཤད་མང་པོ་བྱས་ཀྱི་ལོ་རྒྱུས་ཐོག་ནས་ཨ་ནི་བོད་དེ་སྔ་མོ་ནས་བོད་དེ་ཨ་ནི་རྒྱ་ནག་གི་ཁུངས་རེད་ཟེར་བ་དེ་གཅིག་གཉིས་པ་དེ་བོད་དེ་དེའི་ཁུངས་དེ་མ་འཁྱོལ་བ་རེད་ཟེར་ན་ཨ་ནི་ཆིངས་ཡིག་དོན་ཚན་17བཞག་བྱས་དེ་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་བོད་དེ་ང་ཚོས་བཅིངས་འགྲོལ་བཏང་བ་དང་བོད་དེ་ཡར་རྒྱས་བཏང་བ་དང་བོད་དེ་ནང་ལོགས་ལ་རྒྱ་ནག་འཛུལ་བ་དེ་ཨ་ནི་ང་ཚོའི་ལུགས་མཐུན་ཡིན་པ་ཅིག་ཁོ་ཚོས་འདི་བཤད་ཀྱི་ཡོད་རེད། དེ་ནས་གསུམ་པ་ཞིག་བོད་ཀྱི་ཆོས་དང་རིག་གཞུང་ནང་ལོགས་ལ་ཨ་ནི་ལྷག་པར་དུ་བླ་མ་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་བྱེད་ཡས་ཀྱི་བདག་དབང་དང་དེའི་གི་ཐོབ་ཐང་དེ་ཚང་མ་ཁོ་ཚོ་རྒྱལ་རབས་ལོ་རྒྱུས་ཐོག་ནས་རྒྱ་ནག་སྲིད་གཞུང་ལ་ཡོད། དེ་ཡས་པའི་ཆིང་རྒྱལ་རབས་ཟེར་བྱས་མར་དེ་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ཡིན་པ་རེད་ན་ཁོ་ཚོ་ཡག་པོ་བདེན་པ་མ་རེད། མ་བདེན་གྱི་རེད། དེ་ནས་བཞི་པ་དེ་ག་རེ་རེད་ཟེར་ན་ག་རེ་ལབ་ཀྱི་ཡོད་ཟེར་ན་བོད་དེ་ལུང་པ་དེ་སྐྱོ་པོ་ཞེ་པོ་ཅིག་རེད། དེ་ཁོ་ཚོས་ཡར་རྒྱས་བཏང་བྱས་ད་དེང་སང་ཡིན་པ་རེད་ན་ཨ་ནི་དཔེ་དེ་མི་ཚང་མ་ལ་ལས་ཀ་མང་པོ་རག་པ་དང་ཟ་ཡས་དང་འཐུང་ཡས་འབེལ་པོ་མི་ཚང་སྐྱིད་པོ་ཞེ་པོ་ཞིག་བསྡད་ཡོད། ད་ཁོ་རང་ཚོས་ལབ་ཡས་བྱས་པ་རེད་ན་སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ་བཟོ་འདྲ་ཅིག་ཡིན་ཟེར་ལབ་ཀྱི་ཡོད་རེད་བ། དེའི་རིགས་དེ་ག་འདྲས་མ་ཡིན་པ་དང་གང་ཡིན་ཟེར་ན་དཔེ་དེ་བོད་ཟེར་མཁན་དེ་སྔོན་མ་ནས་སྐྱོ་པོ་གཅིག་གྱུར་ལུང་པ་གྱུར་ནས་མ་རེད། རྒྱ་ནག་སླེབས་ནས་བྱས་བྱས་བོད་ལ་མུ་གེ་ཚར་གཉིས་བྱུང་རེད་བ། དེ་ཁོ་རང་གིས་རྦད་དེ་གསལ་པོ་ཞིག་བཞག་ཡོད་རེད། དེ་འདྲས་ཀྱི་ལོ་རྒྱུས་དང་ཆོས་རེད། རིག་གཞུང་རེད། ཨ་ནི་གཅིག་གི་རྒྱལ་སྤྱིའི་ནང་ལོགས་ལ་བོད་དེ་སྔོན་མ་ནས་རྒྱ་ཡི་ཆ་ཤས་ཡིན་པ་དང་བོད་དེ་སྐྱོ་པོ་ཡིན་པ་དང་ཡར་རྒྱས་བཏང་བ་དང་དེ་འདྲས་ཀྱི་འཁྱོག་བཤད་ཤུགས་ཆེན་པོ་ཞིག་བྱེད་རྒྱུ་འདི་ཚང་མ་ལ་ང་ཚོས་ཀྱི་ཨ་ནི་ཕྱོགས་སྒྲིག་བྱས་བྱས་ཨ་ནི་དེ་སྐབས་སྐབས་ལ་ལན་རྒྱབ་རྒྱུ་ཚང་མ་ཕྱོགས་སྒྲིག་བྱས་བྱས་དེ་འདྲས་ཀྱི་ལན་འདེབས་ཞུས་ཡོད་རེད་ལགས། ཨོ་ལགས་སོ། དེ་ནས་རྒན་ལགས་ད་ནམ་རྒྱུན་ཡིན་ན་རྒྱ་ནག་གཞུང་གི་ཅིག་ང་ཚོ་ཁོ་རང་ཚོ་གསར་འགྱུར་བརྒྱུད་ལམ་ཡིན་ན་རེད། དེ་མ་ཡིན་པ་གི་ད་གཞུང་འབྲེལ་གྱི་བརྒྱུད་ལམ་གང་དག་ན་ད་ང་རང་ཚོ་གི་འདི་བོད་ཀྱི་གནད་དོན་དེ་ཁོ་རང་ཚོས་འཁྱོག་བཤད་བྱ་གི་ཡོད་རེད། རེད། བོད་ཀྱི་གནད་དོན་དེ་ཁོང་ཚོས་འཁྱོག་བཤད་བྱས་དེ་ད་ཤུགས་ཆེ་ཅིག་བརྒྱུད་ལམ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ན་རྒྱ་ནག་གི་རྦད་དེ་CGTN། དེ་ནས་Global Times། དེ་ནས་Xinhua News། དེ་ནས་ཁོང་ཚོས་China's Tibet ལབ་འདིའི་རིགས་ཀྱི་བརྒྱུད་ལམ་ཚང་མ་བེད་སྤྱོད་བྱས་བྱས་དེའི་ནང་ལོགས་ན་ཁོང་ཚོས་ཀྱི་བོད་པའི་གནས་ཚུལ་གྱི་ཤུགས་ཆེན་པོ་ཞིག་བཀྲམ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་བོད་པའི་གི་དུས་ཆེན་ཁག་དེ་འདྲ་ཅིག་སླེབས་ཡོང་དུས་ཙམ་པ་དེའི་སྐབས་ལ་འཁྱོག་བཤད་བྱས་བྱས་བོད་དེ་སྔ་མོ་རང་ནས་རྦད་དེ་ལུང་པ་སྐྱོ་བོ་ཞིག་ཡིན་པ་དེ་དེང་སང་ཚོད་དེ་ཡིན་པ་རེད་ན་ག་ག་ཚོད་ཡར་རྒྱས་ཕྱིན་ཡོད་མེད། དཔེ་ཆ་བཞག་ན་ཞི་ཅིན་ཕིང་གིས་ག་རེ་ལབ་ཡོད་རེད་ཟེར་ན། ང་ཚོ་རང་གི་བོད་པའི་གི་གཏམ་བཤད་ཅིག་བཟོ་དགོས་འདུག་བོད་པའི་གི་སྒྲུང་འདི་ང་ཚོས་བཤད་དགོས་འདུག་ཁོང་ཚོས་བོད་པའི་གི་སྒྲུང་འདི་ལབ་དུས་ཙང་བོད་པའི་སྒྲུང་འདི་ག་རེ་ཟེར་ན། བོད་མི་གཅིག་སྐྱོ་པོ་ཡིན་པ་དང་། སྔོན་མ་བོད་དེ་བོད་ནང་ལོགས་ལ་ཡོད་དུས་ཙམ་པ་གཉའ་གནོན་བཤུ་གཞོག་བྱས་བྱས་དཀའ་ངལ་འཕྲད་པ་དང་། དེ་ནས་རྒྱ་ནག་གི་བཅིངས་འགྲོལ་དམག་མི་སླེབས་པ་དང་ཁོ་ཡར་རྒྱས་ཕྱིན་པ་དང་། ད་དེང་སང་ཡིན་པ་ན་ཁང་པ་གཅིག་གཉིས་ཟིན་འདྲ་ཡོད་པ་དེ་འདྲ་དང་། དེ་འདྲས་ཀྱི་སྒྲུང་དེ་འདྲས་མང་པོ་འཁྱོག་བཤད་དེ་འདྲ་ཤུགས་ཆེན་པོ་ཞིག་བྱས་བསྡད་ཡོད་རེད། ད་དེ་ཚོ་ཚང་མ་ཁོ་ཚོས་དཔེ་ཆ་བཞག་ན་Global Times གིས་གཅིག་བཏོན་ཡོད་པ་རེད་ཟེར་ན། དེ་ནས་CGTN དང་Xinhua News དང་ཨ་ནི་བོད་ཀྱི་ང་ཚོ་China's Tibet ཁོ་ཚོས་མཉམ་རུབ་བྱས་བྱས་ཤུགས་ཆེན་པོ་ཞིག་བཏོན་བསྡད་ཡོད་རེད། ད་དེ་ག་ལྷག་པར་དུ་དེང་སང་ཁོ་ཚོས་ག་རེ་བྱས་བསྡད་ཡོད་རེད་ཟེར་ན། རྒྱལ་སྤྱིའི་ནང་གི་ཚགས་པར་ཆེ་ཁག་ནང་ལོགས་ལ། དཔེ་བྱས་ན་རྒྱ་གར་ལ་ཡིན་པར་ཀྱང་Hindustan Times, Indian Express, Times of India འདིའི་ནང་ལོགས་ལ་གནས་ཚུལ་དེ་འདྲ་མང་པོ་ཞིག་ཐོན་གྱི་ཡོད་རེད། རྒྱ་ནག་གིས་བོད་ལ་ཡར་རྒྱས་བཏང་རྒྱུ་དེ་ཚོ། ད་དེ་ཚོ་འདུག་བལྟས་པ་རེད་ཟེར་ན། གཅིག་གི་འོ་ཟེར་རྒྱ་གར་ཚགས་པར་ནང་འདི་འདྲས་ཐོན་ཤག་འདི་འདྲས་བྲིས་ཤག་བསམ་བསམ་འདྲ་ཞིག་དྲན་གྱི་རེད་དེ། ཡིན་ན་རྒྱབ་ལོགས་ལ་ཡག་པོ་ཞིག་བལྟས་པ་རེད་ཟེར་ན་འདི་ཚོ་ཚང་མ་བསྒྲགས་གཏམ་རེད། དངུལ་སྤྲད་ནི་ལ་བཟོ་རྒྱུ་བཟོ་རེད། སྔོན་ཆད་འདི་རེད། ད་དེ་ཨིན་ཇི་སྐད་སོང་ཨེཌ་ཝར་ཊའིཛ་མེནཊ་རེད་བ། ཡིན་ན་མི་མང་པོ་ཅིག་འདི་ལ་མགོ་འཁོར་བྱས་འདི་དངོས་གནས་ཁོ་རང་གསར་འགྱུར་རེད་འདུག་བསམ་གྱི་ཡོད་རེད་བ། འོ་དེ་འདྲས་ཀྱི་བརྒྱུད་ལམ་ཐོག་ནས་ཡིན་པར་ཟེར་ན་རྒྱ་ནག་གི་སྲིད་གཞུང་གི་ཐོག་ནས་བོད་ཀྱི་གནས་ཚུལ་འདི་འཁྱོག་བཤད་བྱས་དང་བོད་འདི་མངའ་ཁོངས་སྔ་མོ་ནས་རྒྱ་ཁོངས་ཡིན་པ་འདི་འདྲ་དང་། བོད་འདི་ལ་ཁོ་ཚོས་ཤུགས་ཆེན་པོ་ཞིག་ཡར་རྒྱས་བཏང་ཡོད་པ་དང་། དེ་འདྲའི་འཁྱོག་བཤད་ཤུགས་ཆེན་པོ་ཞིག་འགྲོ་དང་འགྲོ་བཞིན་པ་ཞིག་རེད་ལགས། ཨ་ལགས་སོ། དེ་ནས་རྒན་ལགས་ད་ཁྱེད་རང་གི་དེབ་ཀྱི་ཚན་པ་དང་པོ་དེའི་ནང་ལ་ཨ་ནི་བོད་དང་བོད་མི་སྐྱབས་བཅོལ་བ་གི་མདུན་ལམ་བྱས་ནས་དེ་འདྲའི་ཚན་པ་ཅིག་འཁོད་འདུག་དེའི་ནང་ལ་ཨ་ནི་ད་གཙོ་བོ་ནང་དོན་ག་རེ་ག་རེ་བྲིས་ཡོད་རེད། རེད། ད་འདི་སྔོན་མ་འདི་བྲིས་དུས་ཙམ་པ་འདི་རེད། མཉམ་འབྲེལ་རྒྱལ་ཚོགས་ནས་ཡིན་པ་རེད་ཅེ་ན། སྤྱི་ཟླ་6པའི་གི་ཚེས་20ཡིན་པ་ཡོང་། ཚེས་20འདི་ཨ་ནི་སྐྱབས་བཅོལ་གྱི་ཉིན་མོ་ཟེར་ལབ་བྱས་ཁོ་ཚོས་སྲུང་བརྩི་བྱས་ཅིག་འགོ་འཛུགས་བྱས་ཡོད་རེད། འདི་རྒྱུ་མཚན་དེ་གང་ཡིན་ཟེར་ན། སྐྱབས་བཅོལ་འདི་སྐྱབས་བཅོལ་བ་འཛམ་བུ་གླིང་ནང་ལ་མང་པོ་བཞུགས་ཡོད་དུས་ཙམ་པ། དེ་ཚོ་ཚང་མའི་གི་གནས་སྟངས་འདི་འཛམ་བུ་གླིང་གི་ཐོག་ནས་བྱས་ཏེ་སྲུང་བརྩི་བྱས་དང་། གནས་སྟངས་འདི་ག་རེ་ཡིན་པའི་བསྐྱར་ཞིབ་བྱས་ཏེ་གལ་ཆེན་པོ་ཞིག་འདུག་ཟེར་བརྩི་གི་ཡོད། ད་དེའི་དང་དུས་ཚོད་དང་བསྟུན་བྱས་རྒྱ་ནག་ཐོག་ནས་ཡིན་པ་རེད་ན། བོད་པ་འདི་བྱས་ཏེ་སྐྱབས་བཅོལ་འདི་འདྲ་མེད་པ་འདི་འདྲ་དང་། བོད་པ་ཡོད་རྒྱུ་ཚང་མ་ཁ་བྲལ་རིང་ལུགས་ཡིན་པ་དང་། འདི་འདྲས་ཀྱི་ཁོ་ཚོས་ཀྱི་འཁྱོག་བཤད་བྱས་བསྡད་ཡོད་རེད། དེའི་སྐབས་དེ་ང་ཚོ་དེའི་གི་འགོ་བརྗོད་འདི་ནང་ལོགས་ལ་ད་ང་ཚོས་ག་རེ་འདིའི་སྐོར་ལ་ག་རེ་གསལ་ཡོད་རེད་ཟེར་ན། བོད་དེ་སྔ་མོ་ནང་ནས་བོད་མི་ཚོ་སྐྱབས་བཅོལ་བ་ཆགས་དགོས་རྒྱུ་མཚན་དེ་ག་རེ་ཡིན་མིན། དེ་དངོས་གནས་ཁོ་ལོ་རྒྱུས་ཐོག་ནས་བལྟས་པ་རེད་ཅེ་ན། བོད་དེ་སྔོན་མ་ནས་རང་བཙན་ཡོད་པ་ཅིག་ལུང་པ་སྐྱིད་པོ་ཅིག་དང་ཡར་རྒྱས་ཅན་ཅིག་དང་དེ་འདྲས་ཅིག་ཡོད་པ་ཅིག་ཞི་བདེ་སྒང་ལ་གནས་ཡོད་པ་ཅིག་དེ་ལ་ཨ་ནི་རྒྱ་དམར་ཤོག་གི་ཐོག་ནས་ཡིན་པ་ན་བཙན་འཛུལ་བྱས་བྱས་དེ་ལ་སྡུག་པོ་མང་པོ་ཞིག་བཏང་བྱས་དཀའ་ངལ་འཕྲད་བྱས་བོད་པ་མང་པོ་ཅིག་རྒྱ་གར་རེད། འབྲུག་རེད། བལ་ཡུལ་རེད། ད་ཕྱི་རྒྱལ་ཁག་མང་པོ་ཅིག་བཙན་བྱོལ་ཆགས་ཡོད་པ་དང་། བོད་ནང་ལོགས་ལ་ཡིན་པ་ན་བོད་མི་ཚང་མ་ད་ལྟ་གདུག་རྩུབ་མྱངས་བསྡད་པའི་གནས་སྟངས་དང་། ད་འདི་ཚང་མ་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་གཅིག་གི་དམར་ཤོག་གི་དྲག་གནོན་གྱི་ཐོག་ནས་ཨ་ནི་ཧམ་བཤད་བྱས་བྱས་བོད་པའི་ས་འདི་ཟས་པའི་གི་ལོ་རྒྱུས་དང་། ད་ལྟའི་གནས་སྟངས་དེ་ག་འདྲས་ཆགས་ཡོད་མེད་དང་། ད་དེ་ད་ལྟ་ད་བཙན་བྱོལ་ལ་སླེབས་བྱས་དཔེ་ཆ་བཞག་ན། བོད་ནང་ལོགས་ལ་ཡིན་པ་རེད་ན་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་ཚང་མ་དཔེ་རྒྱ་ཡིག་གི་འཛིན་སྐྱོང་གི་འོག་ལ་དཔེ་ཉམས་ཆག་ཆགས་བྱས་མེད་པ་ཆགས་འགྲོ་གི་ཡོད་རེད་དེ། ཡིན་ནའི་བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་རེད། བོད་པ་ཚང་མས་ཀྱི་མཉམ་རུབ་བྱས་བྱས་དཔེ་དེ་ང་ཚོའི་ཆོས་དང་རིག་གཞུང་ག་འདྲས་སྲུང་སྐྱོབ་བྱེད་ཀྱི་ཡོད་པ་དང་། དེ་དང་མཉམ་པོ་ལ་ད་ལྟ་དཔེ་དེ་དམངས་གཙོའི་གི་སྒྲིག་འཛུགས་དེ་འདྲས་ཅིག་ང་ཚོ་ལོངས་སུ་སྤྱོད་ཀྱི་ཡོད་པ། དེ་ལ་རྒྱལ་སྤྱིའི་ཐོག་ནས་ཡིན་པ་རེད་ན། རྒྱ་གར་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ག་ཚོད་ཡོད་མེད་དང་། ཨ་ནི་ཕྱི་རྒྱལ་ནང་ལོགས་ཡིན་པ་རེད་ན་བོད་དོན་རྒྱབ་སྐྱོར་ཚོགས་པ་ག་འདྲས་ཡོད་མེད་དང་། དེ་ཚོའི་སྐོར་གླེང་བ་དང་གཅིག་ཨ་ནི་དེ་ནས་གལ་ཆེ་ཤོས་ཅིག་དེ་བོ་ལ་ག་རེ་གསལ་ཡོད་ཟེར་ན། མ་འོངས་པ་དེ་གང་བྱས་པ་དེ་བོད་དང་རྒྱའི་བར་ལ་བོད་པའི་དཀའ་རྙོག་དེ་སེལ་དགོས་ཀྱི་རེད་མ་གཞི། དེ་མ་སེལ་བ་འདྲ་བྱས་ན་ནམ་དཀའ་ངལ་དེ་འཛམ་བུ་གླིང་ནང་ལ་དཀའ་ངལ་དེ་རང་མུ་མཐུད་བསྡད་བསྡད་ཀྱི་རེད། བོད་པའི་དཀའ་རྙོག་དེ་བོད་པའི་གི་དཀའ་ངལ་རང་རེད་པས་ཟེར་ན་མ་རེད། དེ་ག་རེ་དཀའ་ངལ་རེད་ཟེར་ན་བོད་རྒྱལ་སྤྱིའི་གི་དཀའ་རྙོག་ཅིག་ཆགས་བསྡད་ཡོད་རེད། དེ་མི་རིགས་ཀྱི་ཐོབ་ཐང་ཅིག་གི་དཀའ་ངལ་ཆགས་བསྡད་ཡོད་རེད། དེ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་ཆགས་བསྡད། ཆོས་དད་རང་མོས་ཀྱི་དཀའ་ངལ་ཆགས་བསྡད་ཡོད་རེད། དེ་རྒྱ་ནག་སྲིད་གཞུང་ཐོག་ནས་ཡིན་པར་བྱས་ན་ཡག་པོ་ཅིག་ཧ་གོ་བསྡད་བྱས། དེ་ལ་འཛམ་བུ་གླིང་ཐོག་ནས་ཡིན་པར་བྱས་ན་ང་ཚོའི་གི་སྐྱབས་བཅོལ་གྱི་ཉིན་མོ་དེ་སྲུང་བརྩི་ཡག་པོ་ཅིག་ཞུ་ཡས་ཡིན་པར་བྱས་ན། སྐྱབས་བཅོལ་ཡོད་བཞིན་པ་ཚང་མ་གི་ལོ་རྒྱུས་དང་ལྡན་པའི་ཚང་མ་བལྟས་བྱས་གཉའ་གནོན་བཤུ་གཞོག་བཏང་མཁན་གྱི་གདུག་རྩུབ་རིང་ལུགས་དེ་ཡིན་པར་བྱས་ན། དེ་ལ་ང་ཚང་མས་འཛམ་བུ་གླིང་ཚང་མས་ཀྱི་མུ་མཐུད་བྱས་ནི་དེ་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་ཅིག་འོ་དེ་འདྲ་ཞིག་འཁོད་བསྡད་རེད་ལགས། ལགས་སོ། དེ་ནས་རྒན་ལགས་ད་ཁྱེད་རང་གི་དེབ་ཀྱི་ནང་འདི་འདྲ་བྱས་ནས་དེབ་ཀློག་ཡོང་དུས་ཨ་ནི་དེབ་ཀྱི་ནང་ལ་འདི་འདྲ་ཅིག་འདུག་སྤྱིར་བཏང་དེ་བོད་ཀྱི་གནད་དོན་དེ་ཨ་ནི་རྒྱ་ནག་གི་ནང་སྲིད་ཀྱི་གནད་དོན་ཅིག་མིན་ཅེས་ཡ་དང་། དེ་ནས་བོད་དེ་1949གི་ཡར་སྔོན་ལ་ཨ་ནི་གཏན་ནས་རྒྱ་ནག་གི་ཆ་ཤས་ཤིག་ཏུ་གྱུར་མྱོང་མེད་ཅེས་ནས། འོ་འདི་འདྲའི་ཚན་པ་གཉིས་འདུག་འདི་ང་འདྲ་བས་ན་དེ་གནད་འགག་ཆེན་པོ་ཅིག་མཐོང་སོང་། ད་གནད་དོན་འདི་གཉིས་ཀྱི་སྒང་ནས་ཁྱེད་རང་གི་དེབ་འདིའི་ནང་ལ་རྒྱ་ནག་གི་འཁྱོག་བཤད་ལ་ཨ་ནི་ག་འདྲ་བྱས་ནས་ལན་འདེབས་གནང་ཡོད་ན། རེད། ད་འདི་ག་རེ་རེད་ཟེར་ན། རྒྱ་ནག་གི་དེང་སང་གི་ག་རེ་གནས་ཚུལ་འདྲ་ཅིག་ག་རེ་བྱུང་བ་རེད་ཟེར་ན་རེད། ཉི་ཧོང་རེད། ཨ་རི་རེད། འདི་འདྲ་ཅིག་གིས་བོད་ཀྱི་སྐོར་ལ་གནད་དོན་སྐོར་ལ་ཁྱུག་ཙམ་སྐད་ཆ་བཤད་པ་རེད་ཟེར་ན། ལམ་སང་ག་རེ་ལབ་ཀྱི་ཡོད་ཟེར་ན། འདི་བོད་ཀྱི་གནད་དོན་འདི་རྒྱ་ནག་གི་ནང་སྲིད་ཀྱི་གནད་དོན་ཅིག་རེད། འདི་ཁྱེད་རང་ཚོ་ཕྱིའི་རྒྱལ་ཁབ་ཐོག་ནས་ཡིན་པ་ན་འདིར་ཐེ་བྱུས་བྱེད་ཆོག་གི་མ་རེད་ཟེར་འདི་ལབ་ཀྱི་ཡོད་རེད། དེ་བརྒྱུད་ནས་རང་ང་ཚོའི་ཐོག་ནས་ཡིན་པ་ན་བོད་ཀྱི་གནད་དོན་འདི་རྒྱ་ནག་གི་ནང་སྲིད་དཀའ་ངལ་ཆགས་ཀྱི་ཡོད་མ་རེད། འདི་ག་རེ་ཡིན་ཟེར་ན། བོད་ཀྱི་ལུང་པ་འདི་བཙན་འཛུལ་གྱིས་བྱས་པའི་ལུང་པ་ཅིག་ཡིན་པ་ཅིག་ད་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཁྲིམས་ཀྱི་ཁྲིམས་ཡིག་ཐོག་ནས་འདུག་བལྟས་པར་བྱས་ན་ག་རེ་ལབ་ཡོད་རེད་ཟེར་ན། བོད་དེ་སྔ་མོ་ནས་རང་བཙན་རྒྱལ་ཁབ་ཅིག་ཡིན་ན་རེད། མིན་པར་ཅིག་ཡིན་ན་རེད། གང་བྱས་པ་དེ་རྒྱ་ནག་གིས་ག་རེ་ལབ་བསྡད་ཀྱི་ཡོད་རེད་ཟེར་ན། ཆིངས་ཡིག་དོན་ཚན་17བཞག་བྱས་པའི་ཧམ་བཤད་བྱས་རེད་དེ། ཡིན་ནའི་ཆིངས་ཡིག་དོན་ཚན་17འདི་བོད་པའི་དེ་གདུག་རྩུབ་ཀྱི་ངང་ནས་བོད་པ་ལ་བསྐུལ་བཞག་པ་ཅིག་རེད། དེ་རྒྱ་ནག་ཁོ་རང་ཚོས་སྲུང་བརྩི་བྱས་ཡོད་མ་རེད། བོད་པས་ཀྱང་ངོས་ལེན་བྱས་ཡོད་མ་རེད། དེ་བྱས་མེད་པ་འདྲ་ཞིག་ན། རྒྱལ་སྤྱིའི་ཁྲིམས་ཐོག་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་དེ་བཙན་འཛུལ་བྱས་པའི་ལུང་པ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། བོད་དེ་བཙན་འཛུལ་བྱེད་རྒྱུ་ལུང་པ་གཅིག་ཆགས་ཡོད་པ་རེད་ཟེར་ན། དེ་རྒྱ་ནག་གི་ནང་སྲིད་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། དེ་འཛམ་བུ་གླིང་གི་དཀའ་ངལ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། ལུང་པ་ཆེ་གཅིག་གིས་ལུང་པ་ཆུང་བ་གཅིག་ལ་ཨ་ནི་ཁོ་གཉའ་གནོན་གྱི་ཐོག་ནས་རྦད་དེ་ཁོ་ཧམ་བཤད་བྱས་བྱས་བཙན་འཛུལ་བྱས་པ་རེད་ཟེར་ན། དེ་རྒྱལ་སྤྱིའི་དཀའ་ངལ་ཆགས་ཀྱི་ཡོད་རེད་མ་གཞི་ལུང་པ་དེ་ག་རང་གི་དཀའ་ངལ་ཅིག་ཆགས་ཀྱི་ཡོད་མ་རེད། དེ་ལྟ་བུ་བོད་ཀྱི་གནད་དོན་དེ་ཡིན་པར་བྱས་ན་རྒྱ་ནག་གི་ནང་སྲིད་གནད་དོན་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཡ་རྒྱུན་ནས་ཡོད་མ་རེད། དེ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཅིག་རེད། རྒྱལ་སྤྱིའི་དཀའ་ངལ་ཅིག་རེད། དེ་མི་རིགས་ཀྱི་དཀའ་ངལ་ཅིག་རེད། དེ་ལོ་རྒྱུས་ཐོག་ནས་ཡིན་པར་བྱས་ན་རྒྱ་ནག་གིས་ཁུངས་དག་པོ་མ་བྱས་པའི་དཀའ་ངལ་ཅིག་ཆགས་བསྡད་དུས་ཙམ་པ་དེ་ནམ་ཡང་རྒྱ་ནག་གི་སྲིད་གཞུང་ཐོག་ནས་དེ་ང་ཚོའི་ནང་སྲིད་ཀྱི་དཀའ་ངལ་ཅིག་རེད་ལབ་པར་བྱས་ན་འགྲིག་གི་ཡོད་མ་རེད་ཟེར་འདི་གསལ་པོ་ཞེ་དྲག་རེད། གཉིས་པ་དེ་ད། རྒྱ་ནག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་དེ་སྔ་མོ་རང་ནས་རྦད་དེ་ཨ་ནི་ཅིག་རྒྱ་ནག་ཆ་ཤས་ཡིན་ཟེར་གྱི་ཡོད། ད་ང་ཚོའི་ལན་འདེབས་ནང་ལ་ག་རེ་ཡོད་ཟེར་ན། བོད་དེ་སྔ་མོ་རང་ནས་འདི་འདྲའི་གནས་སྟངས་ཆགས་ཀྱི་ཡོད་མ་རེད། བོད་དེ་རྒྱ་ནག་གི་ཆ་ཤས་ཆགས་པ་དེ་རྒྱ་ནག་སྲིད་གཞུང་འདི་དམར་ཤོག་གི་སྲིད་གཞུང་འདི་སླེབས་པ་ནས་བྱས་ཏེ་ཆགས་རེད། དེ་རྒྱུ་མཚན་དེ་ག་རེ་རེད་ལབ་པ་རེད་ཟེར་ན། རྒྱ་ནག་གིས་ཁོང་ཚོས་ག་རེ་ལབ་པ་རེད་ཟེར་ན། སྔོན་མ་བོད་དེ་ཏང་རྒྱལ་རབས་ཐོག་ནས་ཨ་ནི་སྲོང་བཙན་སྒམ་པོའི་སྐབས་ལ་བཙུན་མོ་ཝུན་ཤིང་ཀོང་ཇོ་འདུག་སེ་ཕུལ་བྱས། དེའི་སྐབས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་ཅེས་ལབ་པ་རེད། དེ་དངོས་ཡོད་གནས་ཚུལ་ནང་དེ་འདྲ་ཆགས་ཡ་ཡོད་མ་རེད། སྲོང་བཙན་སྒམ་པོའི་སྐབས་ལ་བོད་དེ་དམག་ཤུགས་ཐོག་ནས་སྟོབས་ཆེན་པོ་ཞེ་པོ་ཆགས་བྱས། ཨ་ནི་དེ་འདྲའི་གི་དམག་ཤུགས་ཀྱི་དབང་ཡོད་ལ་དེ་འཛེམ་བྱས། ཝུན་ཤིང་ཀོང་ཇོ་ཅིག་དང་སྲས་མོ་ཅིག་དང་ཕུལ་དགོས་བྱུང་རེད་བ། དེ་ལྟ་བུ་མ་ཟེར་གྱི་མ་རེད། བོད་ཀྱི་ཐོག་ནས་ཡིན་པར་བྱས་ན་ཁྲི་སྲོང་ལྡེ་བཙན་སྐབས་ལ་དང་ཁྲི་རལ་པ་ཅན་སྐབས་ལ་རྒྱ་ནག་གི་རྒྱལ་ས་ཅིག་དང་ང་ཚོས་བཅོམ་ཡོད་རེད། དེ་ཚོའི་གནས་ལུགས་ལ་བལྟས་པ་རེད་བྱས་ན་དེ་ཆ་ཤས་ཆགས་ཡ་རྒྱུན་ནས་ཡོད་མ་རེད། དེ་འདྲ་ཡིན་པར་བྱས་ན་རྒྱ་ནག་དེ་བོད་ཀྱི་ཆ་ཤས་ཅིག་ཆགས་དགོས་ཀྱི་ཡོད་རེད། དེ་འདྲའི་གི་ལོ་རྒྱུས་ཅིག་བཤད་ཡོང་དུས་ཙང་རྒྱ་ནག་གིས་ད་དེ་ལ་རྦད་དེ་གདོང་ལེན་བྱ་གི་མི་འདུག་ཁོང་ཚོས་གི་ད་དེའི་རྗེས་ལ་ཏང་གི་རྗེས་ལ། ད་སོག་པོའི་གི་ཡོན་རྒྱལ་རབས། ཡོན་ད་བོད་དེ་རྦད་དེ་ང་ཚོའི་རྒྱ་ནག་ཆ་ཤས་ཆགས་རྒྱུ་དེ་ཡོན་རྒྱལ་རབས་ཀྱི་བྱེད་གནས་བྱེད་བྱས་རྦད་དེ་ང་ཚོས་དེ་ཆགས་རེད་ལབ། ད་ཡོན་རྒྱལ་རབས་དེ་ཆགས་ཡ་རྒྱུ་རྩི་ཡས་ཁོ་ཡོད་མ། ཡོན་འདི་ག་རེ་ཟེར་ན་ཡོན་རྒྱལ་རབས་དེ་སོག་པོའི་རྒྱལ་རབས་ཅིག་རེད། སོག་པོ་དང་བོད་དེ་རྒྱ་ནག་དང་བོད། རྒྱ་ནག་དང་སོག་པོ་འབྲེལ་བ་མ་ཆགས་སྔོན་ནས་བོད་དང་སོག་པོ་འབྲེལ་བ་དེ་ཡོད་བསྡད་པ་ཅིག་རེད། དེ་གང་ཡིན་ཟེར་ན་ཡོན་རྒྱལ་རབས་ཁོ་རང་ག་དུས་བྱུང་རེད་ཟེར་ན། དེ་ཕལ་ཆེར་1271ལ་ཡོན་རྒྱལ་རབས་བྱུང་རེད། སོག་པོ་དེ་དབང་ཤུགས་ཆེན་པོ་ཆགས་བྱས་ཡུ་རོབ་མང་པོ་ཅིག་མངའ་འོག་བསྡུས། ཨ་ནི་ཨེ་ཤི་ཡ་གི་ལུང་པ་མང་པོ་ཅིག་མངའ་འོག་བསྡུས་བྱས་རྒྱ་ནག་ཡང་མངའ་འོག་བསྡུས་རེད་བ། དེའི་སྐབས་དེ་ལ་དེའི་གི་ཤར་ཕྱོགས་ཀྱི་ལུང་པ་ཚང་མ་རྦད་དེ་མཐའ་གཅིག་ཏུ་འཛིན་སྐྱོང་བྱེད་ཡ་ཆེད་དུ་ཡོན་ལབ་བྱས་ཡོན་རྒྱལ་རབས་དེ་འགོ་བཙུགས་རེད། ཀུབ་ལའི་ཁཱན་གྱིས། དེ་བཙུགས་ཡས་དེ་1271ལ་བཙུགས་རེད། ཡིན་ནའི་དེའི་སྐབས་དེ་ལ་རྒྱ་ནག་ལ་ལུང་པ་དེ་ག་རེ་ཟེར་ན། དེ་རྒྱ་ནག་དེ་ལྷོ་གི་སྔོན་ཕྱོགས་ཀྱི་སུང་རྒྱལ་རབས། སུང་གི་རྒྱལ་རབས་དེ་དེ་དུས་ཙམ་པ་རྒྱ་ནག་དེ་ཆགས་བསྡད། སུང་རྒྱལ་རབས་དེ་ ཡོན་རྒྱལ་རབས་ཀྱི་མངའ་ཁོངས་ལ་ག་དུས་ཆགས་རེད་ཟེར་ན་1279ལ་ཆགས་རེད། ཡོན་རྒྱལ་རབས་དེ་སྔོན་ལ་བྱུང་རེད། ཡོན་རྒྱལ་རབས་དེ་སྔོན་གྱི་ཡོད་པའི་གི་སྒང་ལ་རྒྱ་ནག་དེ་ཁོ་ཆ་ཤས་ཅིག་ཆགས་རེད་བ། ཡིན་ནའི་བོད་དེའི་སྒང་ལ་དཔེ་ད་སོག་པོ་དང་འབྲེལ་བ་ཡོད་རེད། མཆོད་ཡོན་གྱི་འབྲེལ་བ་ཡོད་རེད། བོད་དེ་སོག་པོ་གི་ཐད་ཀར་རང་སྟངས་འཛིན་བྱས་ཡོད་རེད་ཟེར་ན་བྱས་ཡོད་མ་རེད། རྒྱ་ནག་དེ་སོག་པོ་གི་ཐད་ཀར་རང་སྟངས་འཛིན་བྱས་ཡོད་རེད། ཡིན་ནའི་བོད་དེ་1350ནང་ལོགས་ལ་ཨ་ནི་ཕག་གྲུ་བྱང་ཆུབ་རྒྱལ་མཚན་སྐབས་ལ་སོག་པོ་རང་ནས་དཔེ་དེ་ཨ་ནི་རང་བཙན་གཙང་མ་ཅིག་ཚུར་ལེན་ཡོད་རེད། ཡིན་ནའི་རྒྱ་ནག་གི་རང་བཙན་སོག་པོའི་འགྲམ་ནས་རང་བཙན་ལེན་ཡ་དེ་1368། ལོ་18ཀྱི་རྗེས་ལ་ཆགས་རེད་བ། དེ་ཡིན་ཙང་དེའི་ལོ་རྒྱུས་ལ་བལྟས་པ་རེད་ཅེ་ན་ཡོན་རྒྱལ་རབས་ཀྱི་ལོ་རྒྱུས་དེ་བགྲངས་བྱས་བོད་དེ་རྒྱ་མིའི་མངའ་ཁོངས་རེད་ལབ་པ་རེད་ན་འདི་ཁུངས་དག་ཡ་མེད་སྐྱོ་ཅིག་གཙང་མ་ཆགས་རེད། ལྷག་པར་དུ་དེའི་སྐབས་དེ་ལ་ཨ་ནི་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་ཡིན་པར་བྱས་ན་ཨ་ནི་ཡོན་རྒྱལ་རབས་རེད། མིང་རྒྱལ་རབས་རེད། ཨ་ནི་དེ་ནས་བྱས་ཏེ་དེའི་རྗེས་ད་ཀིང་རྒྱལ་རབས། ཀིང་རྒྱལ་རབས་མན་ཇུ་རྒྱལ་རབས་རེད། མན་ཇུ་རྒྱལ་རབས་དེ་ཚོའི་སྐབས་ལ་ཁོང་ཚོའི་གི་རྒྱ་ནག་རང་གི་ས་བཀྲ་ཤུགས་ཆེན་པོ་ཞིག་བཏོན་ཡོད་རེད། དེ་རྒྱལ་རབས་གསུམ་ནང་ལོགས་ལ་ས་བཀྲ་གསུམ་ནང་ལོགས་ལ་མངའ་སྡེ་12ཀྱི་མིང་བགྲངས་ཡོད་རེད། དེའི་མངའ་སྡེ་12དེ་རྒྱ་ནག་ཅིག་གི་མི་སེར་རིང་ལུགས་ཆགས་དུས་ཙམ་པ་1912ནང་ལོགས་ས་བཀྲ་དེ་རང་འཇགས་ཆད་ཡོང་དུས་ཙམ་པ་ད་ག་རང་རེད་ཟེར་དེ་ལབ་ཡོད་རེད། དེའི་ནང་ལོགས་བོད་པ་ཚུད་ཀྱི་ཡོད་རེད་ཟེར་ན་བོད་པ་ཚུད་ཀྱི་ཡོད་མ་རེད། དེའི་གི་ལོ་རྒྱུས་ཐོག་ནས་བལྟས་པ་རེད་ཟེར་ན་བོད་དེ་སྔ་མོ་ནས་རྒྱ་ནག་ཁོངས་དེ་ཆགས་ཡ་དེ་ཡུན་ནས་རང་དེ་ཡོད་མ་རེད། ད་ཀིང་རྒྱལ་རབས་མན་ཇུ་གི་རྒྱལ་རབས་ལ་ཡིན་པ་རེད་ཟེར་ན་དེའི་སྐབས་ད་བོད་པ་དེ་མན་ཇུ་རྒྱལ་རབས་མན་ཇུ་གི་ནང་བ་ལ་གནས་ཡ་དེ་ཡུན་ནས་བྱུང་ཡོད་མ་རེད། གང་ཡིན་ཟེར་ན་དཔེ་ཆ་བཞག་ན་1912ལ། དབྱིན་ཇི་གིས་ང་ཚོ་ལ་དམག་བརྒྱབ་དུས་ཙམ་པ་གལ་སྲིད་དཔེ་དེ་མན་ཇུ་འདི་བོད་ལ་མངའ་འོག་བསྡུས་ཡོད་པ་ཙམ་མན་ཇུ་ང་ཚོར་སྐྱབས་ཁ་ཡོང་དགོས་ཀྱི་རེད་བ། མན་ཇུ་གིས་ཁོ་བྱས་ཡོད་མ་རེད། ཡིན་ནའི་1912རྗེས་ལ་བོད་དེ་ཏོག་ཙམ་སྐྱོ་བོ་འདྲ་ཆགས་འདུག་བསམ་དུས་ཙམ་པ་མན་ཇུ་ཁོ་རང་ཚོ་གི་དམག་དེ་བོད་ལ་དྲངས་འགྲོ་བ། དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཡོང་དུས་ཙམ་པ་ལྷག་པར་དུ། རྒྱ་མི་དེ་ཨ་ནི་རྒྱ་ནག་དེ་མི་སེར་རིང་ལུགས་ཆགས་དུས་ཙམ་པ་དེའི་གི་འགོ་བརྗོད་པྲེ་སི་ཌེན་དང་པོ་དེ་སྲིད་འཛིན་དང་པོ་དེ་སན་ཡད་སུན་གྱིས་ག་རེ་ལབ་ཡོད་ཟེར་ན། རྒྱ་ནག་གི་ལོ་རྒྱུས་ལ་དཔྱད་པ་བྱས་པ་རེད་ཟེར་ན་རྒྱ་ནག་གི་དེ་ལོ་རྒྱུས་ནང་ལོགས་ལ་ཚར་གཉིས་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་དབང་ཡོད་ནང་ཚུད་ཡོད་རེད། དེ་ག་རེ་རེད་ཟེར་ན་སུ་རེད་ཟེར་ན་དང་པོ་དེ་སོག་པོ་ཡོན་རྒྱལ་རབས་དེ་རེད། གཉིས་པ་དེ་མན་ཇུ་ཀིང་རྒྱལ་རབས་དེ་རེད་ཟེར། དེ་ནི་སོག་པོ་དང་མན་ཇུ་གཉིས་ཆ་རྒྱ་ནག་གི་ཆ་ཤས་མིན་པ་ཞིག་སྟོན་རེད་བ། དེ་ཡིན་དུས་ཙམ་པ་རྒྱ་ནག་ཁོ་རང་ཡོད་འདི་ཚུད་ཀྱི་ཡོད་མ་རེད། དེ་ཡིན་དུས་དེའི་མིང་བགྲངས་བྱས་བོད་དེ་རྒྱ་ནག་གི་མངའ་འོག་རེད་ལབ་པ་རེད་ན་ཁུངས་འཁྱོལ་ཡས་རྒྱུ་ནི་ཡོད་མ་རེད། དེ་ཡིན་དུས་ཙམ་པ་དམར་ཤོག་གི་ཚོགས་པས་ག་རེ་བྱས་ཡོད་ཟེར་ན། ཁོ་རང་ཚོས་ཀྱི་བོད་དེ་མངའ་འོག་བསྡུ་ཡའི་ཆེད་དུ་དྲག་པོའི་གི་དཔེ་དེ་གདུག་རྩུབ་གང་རེད་འདི་རེད་རྫིག་རྫིག་འདི་རེད་བཏང་ཡོད་རེད། དེ་མ་བྱུང་དུས་ཙམ་པ་ཆིངས་ཡིག་དོན་ཚན་17ལབ་དེ་བྱུང་དགོས་རྒྱུ་མཚན་དེ་ག་རེ་ཟེར་ན་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་དེ་མངའ་འོག་བསྡུ་ཡའི་ཆེད་དུ་ཁོ་ཚོས་ཀྱི་ང་ཚོ་ལ་གདུག་རྩུབ་ཐོག་ནས་དཔེ་དེ་ཨ་ནི། འདི་བྱས་བཞག་རྒྱུ་ཞིག་རེད་བ། དེ་འདྲས་ཀྱི་ཐོག་ནས་ཡིན་པར་བྱས་ན་ང་ཚོས་ཀྱི་ག་རེ་ལབ་ཐུབ་རེད་ཟེར་ན་དཔེ་དེ་1949སྔོན་ལ་སྔོན་གྱི་བོད་འདི་བོད་རྒྱལ་ཁབ་འདི་གཙང་མ་ཡིན་པ་ཅིག་འཛམ་བུ་གླིང་ལ་ང་ཚོ་ཁུངས་འཁྱོལ་ཐུབ་པ་དེ་ནས་དཔེ་དེ་འབོད་སྒྲ་བྱེད་ཐུབ་ཡ་གི་སྤོབས་པ་དང་འདི་ལོ་རྒྱུས་ཐོག་ནས་ཡིག་ཆ་འདི་ཚང་མ་གཙང་མ་ཞིག་རེད་ལགས། ཨོ་ལགས་སོ་རྒན་ལགས། དེ་ནས་ད་ཁྱེད་རང་གི་ཉམས་མྱོང་གི་ངོས་ནས་ཨ་ནི་ད་ང་ཚོ་གི་འདི་འདྲ་བྱས་ནས་ནི་རྒྱ་ནག་གི་འཁྱོག་བཤད་དེ་ཚོ་ཨ་ནི་ལན་འདེབས་བྱས་ན་ཨ་ནི་ད་དེ་ལན་འདེབས་བྱ་ཡ་དེ་ཅི་ཙམ་གི་གལ་ཆེན་པོ་ཅིག་ག་མཐོང་གི་ཡོད་ན། དེ་ནས་གལ་སྲིད་ང་ཚོ་ནི་གནད་དོན་འདི་ཚོ་ལན་འདེབས་མ་བྱས་ཡ་ན་ཨ་ནི་ཉེན་ཁ་ག་རེ་ཅིག་ག་མཐོང་གི་ཡོད་ན། དེ་ལན་འདེབས་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་འདི་གང་ཡིན་ཟེར་ན། མཚམས་མཚམས་ང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རྒྱ་ནག་གིས་འདི་ལབ་བསྡད་ཀྱི་རེད། འདི་ཁོས་ལབ་རྒྱུ་དེ་ལྟ་ཡ་ཡོད་མ་རེད་ཟེར་ལབ་བྱས་ལན་འདེབས་མ་བྱས་པ་དེ་འདྲ་མང་པོ་ཡོང་གི་ཡོད་རེད། ཡིན་ན་རྒྱ་ནག་གི་སྲིད་གཞུང་མའོ་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན། སོ་སོ་རང་གི་དོན་གནད་ཅིག་བསྒྲགས་གཏམ་ཅིག་འཛམ་བུ་གླིང་དང་མི་མང་གིས་དཔེ་དེ་ཡིད་ཆེས་དགོས་ཀྱི་ཡོད་པ་རེད་ན་ཁོ་རྫུན་མ་ཡིན་པ་རེད་ཟེར་ན་ཕར་ཕྱོགས་དེ་ངོས་ལེན་བྱེད་མིན་ལ་མ་ལྟོས་པའི་གི་ཚར་100ཙམ་ཅིག་ལབ་བཞག་པ་རེད། ནམ་ཞིག་དེ་དངོས་གནས་ཆགས་འགྲོ་གི་རེད་ཟེར་དེ་ལབ་ཀྱི་ཡོད་རེད། དེ་ཁོ་ཚོའི་གི་སྲིད་ཇུས་རང་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོའི་དེང་སང་རེད་བོད་པ་རེད། ཨ་ནི་ཕྱིའི་རྒྱལ་ཁབ་མང་པོ་ཅིག་གིས་འདི་རྒྱ་ནག་གི་རྟག་པར་དེ་འདྲ་ཞིག་ལབ་བསྡད་ཀྱི་ཡོད་རེད་ཟེར་བྱས་ང་ཚོས་མཐོང་ཆུང་བྱས་འདུག་བཞག་བཞག་གི་ཡོད་རེད། ཡིན་ནའི་འདི་དེ་འདྲ་བྱས་པ་རེད་ན། བོད་པའི་གནད་དོན་ཧ་མ་གོ་མཁན་དང་དེ་འདྲ་འཛམ་བུ་གླིང་ནང་མང་པོ་བཞུགས་བྱུང་དུས་ཙམ་པ་ཁོ་ཚོས་ག་རེ་བསམ་གྱི་ཡོད་རེད་ཟེར་ན། རྒྱ་ནག་གིས་འདི་རྟག་པར་ཅིག་ལབ་བསྡད་ཀྱི་འདུག་ཨ་ནི་འདི་དངོས་གནས་ཡིན་ས་རེད་ད་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་མང་པོ་ཅིག་གིས་ཧ་གོ་མཁན་ཅིག་གིས་དེ་འདྲ་ཅིག་ལབ་བསྡད་ཀྱི་འདུག་སྟེ་བོད་པ་ཚོས་གས་ལབ་གི་མི་འདུག་འདི་དངོས་གནས་ཡིན་བསྡད་ས་རེད་བསམ་བྱས། དེ་བྱེད་དུས་ཙམ་པ་ང་རང་ཚོ་བོད་ཤོར་བའི་གི་རྒྱུ་མཚན་བཅས་ངས་ཚར་གཅིག་ངས་འདི་རེད་བསམ་གྱི་འདུག་ང་ཚོའི་གི་ཐོག་ནས་ཡིན་པ་རེད་ན་རྒྱལ་སྤྱིའི་ནང་ལོགས་ལ་བོད་པ་དེ་རང་བཙན་གཙང་མ་ཡིན་པ་དང་བོད་པ་ཟེར་མཁན་ལུང་པ་ཅིག་ཡོད་པ་ཅིག་ཤུགས་ཆེན་པོ་ཅིག་སྤེལ་མ་ཐུབ་པའི་གི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་ཙང་ང་ཚོའི་གི་དེའི་གི་རྒྱ་ནག་གི་འཁྱོག་བཤད་ག་འདྲས་ཅིག་བྱེད་ཀྱི་ཡོད་པ་རེད་ན་ཡིན་དེ་ལ་དཔེ་དེ་ཡིན་གཅིག་མིན་གཅིག་ལན་རྒྱག་ཡ་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་མ་བརྒྱབ་པ་རེད་ན་གནས་ཚུལ་ག་རེ་ཆགས་ཀྱི་རེད་ཟེར་ན་ཕྱིའི་རྒྱལ་ཁབ་ཐོག་ནས་ཡིན་པ་རེད་ན་དེ་རྒྱ་ནག་གི་བཤད་བསྡད་རྒྱུ་དེ་རང་དངོས་འབྲེལ་རང་རྩིས་བྱ་ཡ་ཅིག་རེད། ལྷག་པར་དུ་དེང་སང་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོའི་གི་ཅིག་མཆན་རྒྱག་ཡ་དང་དེ་འདྲ་མང་པོ་ཞུགས་འདུག་བ། དེའི་ནང་ལ་བོད་པ་ཚོ་གཞོན་སྐྱེས་ཚོས་དམིགས་བསལ་གྱི་དོ་སྣང་བྱས་བྱས། ད་ལྟ་CGTN རེད། Global Times རེད། ཨ་ནི་Xinhua News རེད། དེ་ཚོས་ཀྱིས་བོད་པའི་སྐོར་ལ་གནད་དོན་མང་པོ་སྐོར་ལ་འཁྱོག་བཤད་བྱེད་རྒྱུ་ཤུགས་ཆེན་པོ་དེ་ཐོན་གྱི་ཡོད་རེད། དེ་ཚོ་ལ་ང་རང་ཚོས་ཚང་མས་ཀྱི་རྦད་དེ་ཅིག་བོད་མི་སྒྲིག་འཛུགས་གཅིག་པོ་མ་ཡིན་པའི་གི་ཚང་མས་ཀྱི་འགན་ལེན་བྱས་རྦད་དེ་ཚིག་མང་ཉུང་ལ་མ་ལྟོས་པའི་རྦད་དེ་བཤད་ཐུབ་པའི་ཅིག་དང་དེ་ལ་རྦད་དེ་གདོང་ལེན་བྱས་ཏེ་ང་ཚང་མ་ལ་འགན་ཡོད་རེད་གསུངས་པ་རེད། ང་ཚང་མས་ཅིག་དེ་བྱེད་དགོས་ཡ་ཅིག་རེད། དེ་མ་བྱས་པ་འདྲ་བྱས་ན། འཛམ་བུ་གླིང་གི་མི་མང་པོ་ཅིག་གིས་དེ་རྒྱ་ནག་གི་ཁ་ཆེ་ཁོ་ཚོའི་བསྒྲགས་གཏམ་དེ་ཤུགས་ཆེན་པོ་ཅིག་ཕྱིན་པའི་སྒང་ལ་དེ་ལ་ང་ཚོས་ལན་ཅིག་མ་ཐེབས་པ་རེད་ན་ཚང་མའི་བསམ་པ་ལ་དེ་རྒྱ་མི་གིས་འདི་ལབ་བཞག་པ་དེ་དངོས་འབྲེལ་རེད་འདུག་བསམ་བསམ་གི་དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་ཙང་དེ་ང་ཚོ་ལན་རྒྱབ་ཡས་དེ་དཔེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ཚང་མ་ལ་ཡིན་པ་རེད་ན་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ཡིན་པ་རེད། འདི་ཚོ་ལ་དོ་སྣང་བྱེད་དགོས་དེ་དཔེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས། ཨོ་ལགས་སོ་རྒན་ལགས། ད་ནི་མཐའ་མ་དེ་ནི་ཁྱེད་རང་གི་ད་དེབ་འདི་ཀློག་པ་པོ་ཅིག་གི་མ་འོངས་པ་ཀློག་ཡ་ན་དེ་དེབ་འདི་ཨ་ནི་གང་ནས་རག་གི་རེད། ད་གལ་སྲིད་དེབ་འདི་ཀློག་སྙིང་ཅིག་ཡོད་ན། རེད། དེབ་འདི་ཡང་ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་ཞུས་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་རྡ་རམ་ས་ལ་དང་རྒྱ་གར་དུ་བ་ཡིན་པར་བྱས་ན་ཕྱི་དྲིལ་ལས་ཁུངས་ལ་ཕེབས་པར་བྱས་ན་ཁོ་རིན་མེད་ཐོག་ནས་འགྲེམས་སྤེལ་ཞུས་བསྡད་ཀྱི་ཡོད་རེད། ཡང་ཚོགས་པ་ཁག་དེ་འདྲས་ཀྱི་དེ་འདྲས་དགོས་ཀྱི་ཡོད་པ་རེད་བྱས་ན་ཕྱི་དྲིལ་ལས་ཁུངས་ལ་ང་ཚོ་དེ་འདྲས་ཚོགས་པ་ཁག་དེ་འདྲས་ཅིག་ལ་དགོས་ཀྱི་འདུག་སློབ་གྲྭ་ཡིན་པར་ཀྱང་དེང་སང་སློབ་གྲྭ་ཁག་དེ་འདྲས་མང་པོ་ཅིག་འདི་བྱས་ཡོད་ས་རེད། དེ་ཁ་སང་ངས་གོ་ཐོས་བྱས་པར་ཀྱང་ཉི་ཧོང་གི་དཔེ་མཛོད་དེ་འདྲས་ཅིག་ནས་ཕར་ཡི་གེ་དེ་འདྲས་བཏང་ཡོད་ས་རེད། ཨ་ནི་རྒྱ་གར་ནང་ལོགས་ཡིན་པར་སློབ་གྲྭ་ཁག་དེ་འདྲས་ཀྱིས་ཕར་བཏང་བྱས་དེབ་དེ་དེབ་འབྱོར་བ་དེ་བྱུང་ཤག་དེ་ནི་ཡང་དེབ་ཀྱི་གཟུགས་ཐོག་ནས་དགོས་ཀྱི་ཡོད་པར་བྱས་ན་ཕྱི་དྲིལ་ལས་ཁུངས་ལ་འབྲེལ་བ་བྱས་པར་བྱས་ན་དེ་རག་འགྲོ་གི་རེད། ཡང་དེ་མེད་ན་ཨ་ད་ཕྱི་དྲིལ་ལས་ཁུངས་ཀྱི་ང་ཚོའི་དྲ་རྒྱ་tibet.net གི་ནང་ལོགས་ལ་ཡིན་པར་ཡང་དེ་PDF དེ་དེ་བུ་ལ་ཡོད་ཡོད་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ལགས། ཨོ་ལགས་སོ། ཨོ་ད་ནི་དུས་ཚོད་དབང་གིས་འདི་ནས་ང་གཉིས་ལེ་ཚན་འདི་ནས་མཚམས་འཇོག་དགོས་སོང་། ཨ་ནི་རྒན་ལགས་ཀྱིས་དེ་རིང་ང་དང་མཉམ་དུ་འབྲུག་གི་ཁ་ཐུག་ཟེར་བ་ཅིག་གི་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། ལགས་སེ་ཐུགས་རྗེ་ཆེ་གནང་། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་འབྲུག་གི་ཁ་ཐུག་ཟེར་བ་ཅིག་གི་དཔེ་དེབ་འདིའི་རྩོམ་པ་པོ་དང་། ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ།